དྲ་གྲོགས་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངས་རྣམ་པ་ཚོ་ལ་གང་བཤད་དགོས་བསམ་བྱུང་ཟེར་ན། དེ་ནས་བལ་ཡུལ་རྒྱལ་ཁོངས་ཀྱི་དེ་ནས་ལྷོ་ཕྱོགས་སུ་ཡོད་པའི་དེ་ནས་ཀར་ན་ལི་མངའ་སྡེ་ནང་ཡོད་པའི་དེ་ནས་ནང་པ་གི་གནས་ཆེན་ཟེར་ན་འདྲ། དེ་ནས་མཆོད་རྟེན། དེ་ནས་རྒྱ་གར་རྡོ་རྗེ་གདན་གྱི་དབྱིབས་དང་། ཨ་ནི་བལ་ཡུལ་ནང་ཡོད་པའི་སངས་རྒྱས་སྟོན་སྐུ་གི་དབྱིབས་ཅན་གྱི་མཆོད་རྟེན་ཅིག་ཨ་ནི་མཇལ་ཁ་རྣམ་པ་ཚོ་ཕུལ་ཡ་ཡིན། ད་འདི་ག་རེ་ཟེར་ན་མོན་པའི་གི་སྐད་ཟེར་ན་འདྲ། རོང་པའི་གི་སྐད་དུ་དེ་ཀག་རེ་བི་ཧར་ཟེར་གྱི་འདུག་དེ་ཀག་རེ་བི་ཧར་ཟེར་རྒྱུ། བི་ཧར་ཟེར། བི་ཧར་དེ་ནི་སྤྱིར་བཏང་གི་མཆོད་རྟེན་འདྲ་བོ་ཞིག་གོ་ཡོད་ས་རེད་དེ། དེ་ནི་ཀག་རེ་ཟེར་མཁན་དེ་རོང་པའི་སྐད་དུ་དེ་ཀག་ར་ཟེར་ཡོད་པ། ཀག་ར་གི་ནང་དུ་བི་ཧར་ཟེར། དེའི་ནང་གི་ས་བོན་འདྲ་བོ་གི་དབྱིབས་ཡོད་ཡོང་དུས་དེའི་མིང་ལ་ཀག་རེ་བི་ཧར་ཟེར་བཏགས་རེད་ཟེར་ཡ་ཅིག་འདུག་ད་དེ་སྤྱིར་བཏང་གི་ཁོང་ཚོ་ལོ་རྒྱུས་ལྟར་བ་ཡིན་ན། དེ་ནས་སྔར་སྔ་མོ་འཛུམ་ལེ་གི་རྒྱལ་ཕྲན་གྱི་མངའ་འོག་ཏུ་ཡོད་བསྡད་པའི་སིན་ཇ། སིན་ཇ་ཟེར་གྱི་འདུག་བ། ད་ལྟ་བལ་ཡུལ་གྱི་སྐད་དེ་སིན་ཇ་ནས་ཚུར་ལས་འགོ་ཚུགས་ཡིན་ཟེར་གྱི་ཡོད་རེད། ད་ལྟ་བལ་ཡུལ་གྱི་བལ་སྐད་དེ། འོ་དེའི་རྒྱལ་པོ་དེ་ནས་ཅི་ལ་ཟེར་ན་འདྲ། ཙ་ལ་ཟེར་ན་འདྲ། ད་ཙ་ལ་དེ་ཕྱིས་སུ་དེ་ནས་མིང་བསྒྱུར་བཅོས་བཏང་ནས་མ་ལ་བྱུང་ཡིན་ས་རེད། དེ་ཁོང་གི་སྐབས་སུ་དེ་ནས་བཞེངས་བཞག་པའི་མཆོད་རྟེན་ངོ་མཚར་ཅན་ཞིག་རེད་འདུག་དེ་ནི་བརྒྱ་ཆ་100་ནང་པའི་གི་མཆོད་རྟེན་ཡིན་པ་མ་ཚད། ད་ལྟ་ཡང་ནང་པ་རང་ཡིན་པ་དེ་ནི་མོན་པ་དེ་ཚོ་དང་དེའི་གཡས་གཡོན་གྱི་མི་ཚོ་ཚང་མས་ཀྱིས་དེ་ནི་ནང་པའི་གི་མཆོད་རྟེན་ཡིན་པ་ངོས་འཛིན་བྱེད་ཀྱི་འདུག་དེ་ནས་དེའི་ནང་གཡས་གཡོན་ལ་ཡོད་བཞག་པའི་གི་རི་མོ་དང་དེ་ཚོ་ཚང་མ་སྔར་སྔ་མོ་གི་གང་ཇི་བཞིན་ཡོད་པ་དེ་ཚང་མ་དེ་ནས་ད་དུས་རབས་17་18་ཀྱི་ནང་དུ་ས་འགུལ་དང་ས་ཡོམ་འདྲ་མིན་ལ་སླེབས་ནས་དེ་ནས་བརླག་གཏོར་དང་འཕྲོ་བརླག་ཤོར་བ་རེད་ཟེར་གྱི་འདུག་ད་ལྟ་རྗེས་སུ་བལ་ཡུལ་རྒྱལ་ཁོངས་དུ་དེ་ནས་གནའ་བོའི་གི་རིག་གཞུང་སྟེང་ལས། Department of Archaeology ནེ་པ་ལི་སྐད་ཐོག་ཡིན་ན། དེ་ནས་པུ་ར་ཏ་ཏྭ་བི་བྷག་གིས་ཉམས་གསོ་བྱས་ནས་དེ་ནས་རང་འཇགས་དུ་བཟོས་རེད་ཟེར་འདུག་ད་དེ་ནས་ཙ་ལ་ར་ཛ་དེ་རྒྱལ་པོ་དེ་ནས་སྔར་སྔ་མོ་ནས་ལས་དེ་ནས་ཁོ་རང་ནང་པའི་གི་ཆོས་ལ་དཔེ་དད་མོས་ཆེན་པོ་ཡོད་པ་མ་ཟད། དེ་ནས་ནང་པའི་གི་སྐོར་ལ་ཤེས་རྟོགས་ཆེན་པོ་ཡང་ཡོད་རེད་ཟེར་འདུག་དེ་ནས་དེ་དུས་སྐབས་སུ་ཁོང་རང་དེ་ནས་ཨང་ཁམས་དར་པོ་དང་དེ་ནས་རླུང་རྟ་མཐོན་པོ་དང་དེ་ག་ནང་བཞིན་གྱི་དེ་ནས་གང་ཅི་ཐད་ནས་ཡིན་ན་ཡང་དེ་ནས་ཁོང་རང་ཆེས་ཤེས་མཁན་རིག་མཁན་ཅིག་ཡིན་དུས་ཙམ་པ། དེ་ནས་དེ་དུས་སྐབས་སུ་ཁོང་རང་གི་རྒྱལ་ཕྲན་གྱི་མངའ་འོག་ཏུ་བསྡད་ཡོད་པ་དེ། དེ་ནས་ཤར་ནས་ཕར་ལས་དེ་ནས་ཕར་སི་ཀིམ་དང་དེ་ག་ནས་གར་ཝང་ཟེར་མཁན་དེ་ཚོ་དང་། ཨ་ནི་དེ་འདྲའི་རྒྱ་གར་རྡོ་རྗེ་གདན་དང་དེ་ནས་བོད་མངའ་རིས་ཕྱོགས་སུ་དེ་ཚོ་ལ་ཡང་དེ་ནས་ཁོང་རང་གི་དེ་ནས་ཕལ་ཆེར་ཤུགས་རྐྱེན་ཡོད་པ་མ་ཚད། དེ་ནས་རྒྱ་གར་རྡོ་རྗེ་གདན་གྱི་མཆོད་རྟེན་ལ་དེ་ནས་གཞི་བྱས་ནས། དེ་ནས་ཁོང་རང་གནས་སྐོར་འགྲོ་བའི་སྐབས་སུ་དེ་ནས་བཞེངས་བཞག་པ་རེད་ཟེར་གྱི་འདུག་དེ་ནས་འཛུམ་ལ་སིན་ཇ་གི་རྒྱལ་པོ་དེ་ནས་ཨ་ཤོ་ཀ་ཅལ་ལ་ཟེར་མཁན་དེ་ཡིན་ས་རེད། སྤྱིར་བཏང་བཞེངས་མཁན་དེ། དེ་ནས་འདི་ད་ལྟ་བལ་ཡུལ་གྱི་དེ་ནས་ཀར་ན་ལི་མངའ་སྡེ་ནང་དུ་ཡོད་བཞག་པའི་གི་དེ་ནས་ཡིན་དུས། དེ་ནས་རྣམ་པ་ཚོ་གལ་སྲིད་ཕེབས་པ་ཡིན་ན་འདི་རུ་ངེས་པར་དུ་ཕེབས་དགོས་རེད་ཟེར་ཞུ་ཡ་ཡིན། ད་ནས་འདི་ནི་བལ་ཡུལ་གྱི་ཀར་ན་ལི་མངའ་སྡེ་གི་དེ་ནས་དབུས། དེ་ནས་གྲོང་གསེབ་ནས་ལས་ཕལ་ཆེར་སྐར་མ་20་ནས་25་བར་གྱི་དེ་ནས་ཨོ་ཊོ་ཟེར་ན་འདྲ་སྦག་སྦག་གི་མོ་ཊའི་ལམ་གྱི་ཉག་ཏུ་ཡོད་ཐུབ་པ་རེད། ཁོར་ཡུག་དང་གཡས་གཡོན་དེ་ཚང་མ་སྡོང་ཐང་དང་ཤིང་ནགས་དེ་ཚོ་ཧ་ཅང་ཡག་པོ་དང་སྐྱིད་པོ་ངོ་མཚར་ཡོད་དུས་ཙམ་པ། དེ་ནས་ཆུ་ཚོད་1-2་རིང་གང་ལ་གཡས་གཡོན་ལས་དེ་སྤྲོ་འཆམ་དང་གནས་སྐོར་དང་མཉམ་དུ་ཕྱིན་པ་ཡིན་ན་ཧ་ཅང་སྐྱིད་པོ་ཡོད་རེད་ཟེར་ཞུ་ཡས་ཡིན། དེ་ནས་འདི་ལ་རི་མོ་དེ་ཚོ་དང་། དེ་ནས་འདི་ལ་ཡོད་པའི་དབྱིབས་དེ་ཚོ་དང་། དེ་ནས་བརྐོས་བཞག་པའི་གྱང་རྒྱབ་རིས་དང་ལྡེབས་རིས་དེ་ཚོ་ཧ་ཅང་གི་ངོ་མཚར་ཆེན་པོ་རེད་ཤག་ཡིན་ནའང་ད་དེའི་གཡས་གཡོན་དང་དེ་ཚོ་དང་སྔ་མ་ད་ཁ་ཤས་ཀྱིས་ནི་མི་དང་མི་ཁོ་རེ་གི་སྟེང་དེ་ནས་ཧིན་དུ་དེ་ནས་དགའ་མི་དགའ་བསྟན་པའི་ལས་ཁ་ཤས་བརླག་གཏོར་བྱུང་བ་རེད་ཟེར་ཡ་དང་གཏོར་རེད་ཟེར་ཡ་ཞིག་དང་། ཁ་ཤས་ཟེར་བ་ན་དེ་ནས་བུ་ཀམ་པ་ཟེར་འདུག་བ། ང་ཚོའི་ས་ཡོམ་དང་ས་འགུལ་གྱི་དོན་སྐྱོན་ཆག་གོད་ཆག་མང་པོ་བཟོས་རེད་ཟེར་འདུག་གང་ལྟར་ཀྱང་རྗེས་སུ་དེ་ནས་དུས་རབས་21་22་དེ་ཚོ་ལ་ཡིན་ས་རེད། ད་དེ་ཚོ་སྐབས་སུ་དེ་ནས་སླར་ཡང་བལ་ཡུལ་རྒྱལ་ཁབ་ཀྱི་དེ་ནས་སྔར་སྔ་མའི་རིག་གཞུང་དང་མི་ཉམས་གོང་འཕེལ་བྱེད་མཁན་གྱི་དེ་ནས་སྤྱི་ཁྱབ་ལྷན་ཁང་ཞིག་ཡོད་དུ་ཡོང་དུས་དེའི་གི་ཉམས་གསོ་བྱས་པ་རེད་ཟེར་གྱི་འདུག་ད་ལྟ་ཡིན་པ་ཡིན་ན་ཡང་འདིའི་སྔར་སྔ་མོ་གི་གཞིར་བཟུང་ཅིག་ད་ད་ལྟ་ཡོད་མ་རེད་དེ། ཡིན་ན་ཡང་སྔར་སྔ་མོ་གི་དབྱིབས་དེ་ལ་དཔེ་དེ་ལ་བྱས་ནས་དེ་ནས་སླར་ཡང་བཟོས་པ་རེད། ད་དེ་འདྲའི་གི་དེ་ནས་ལོ་རྒྱུས་དང་དེ་འདྲ་ནང་ལ་གོ་ཡ་ཚོར་ཡ་ཅིག་འདུག་དེ་ནས་འདིའི་སྐོར་ལ་ཤེས་འདོད་ཡོད་པ་ཡིན་ན་དེ་ནས་རྣམ་པ་ཚོས་སླར་ཡང་ཝི་ཀི་པི་ཌི་ཡ་སོགས་དང་དེ་ནང་བཞིན་གྱི་དེ་ནས་ཀག་རེ་བི་ཧར་ཟེར་ནས་གུ་གལ་དང་དེ་ཚོ་ལ་ཊའིབ་བྱས་པ་ཡིན་ན་ཡང་ཕལ་ཆེར་སླེབས་ཐུབ་ཀྱི་འདུག་ད་དེ་ལ་སྤྱིར་བཏང་གི་དུས་རབས་གང་དང་ཅི་དང་གང་ཡིན་ཟེར་ཡ་དེ་དམིགས་བསལ་གསལ་བོ་ཅིག་མེད་ན་ཡང་། དེ་ནས་ད་དུས་རབས་འདྲ་བོ་12་ཀྱི་ཕྱེད་ཙམ་ནས་ལས་13་གྱི་འགོ་མ་བཙུགས་ཙམ་དེའི་གཡས་གཡོན་དེ་ཚོ་ལ་རེད་འདུག་དེ་ནས་ཀག་རེ་བི་ཧར་དེ་ནི་ད་ལྟ་དེའི་གི་གཡས་གཡོན་དུ་ཐོན་མཁན་ནི་མང་ཆེ་སྤྱིར་བཏང་གི་མོན་པ་ཡིན་པ་དང་ཧིན་དུ་ཆོས་ལ་དག་སྣང་བྱེད་མཁན་དང་དེ་ནས་སྲུང་བརྩི་བྱེད་མཁན་རྐྱང་པ་རེད་དེ། ཡིན་ན་ཡང་ད་དེ་རུ་སྔར་འཛུམ་ལ་དང་དེ་ག་ནང་བཞིན་གྱི་མུ་གུམ་དང་དེ་ག་ནང་བཞིན་གྱི་དེ་ནས་ཧི་མ་ལ་ཡའི་གི་གཡས་གཡོན་གྱི་ཁམས་པ་དང་དེ་ནས་ སྔར་སྔ་མོ་བོད་ནས་ཡིན་བསྡད་པ། ལོ་རྒྱུས་ཀྱི་ཐོག་ནས་བོད་ནས་ཡིན་བསྡད་པ། དེང་སང་དེ་ནས་བལ་ཡུལ་གྱི་མངའ་ཁོངས་སུ་ཡོད་བཞག་པའི་ནང་པ་དེ་ཁམས་པ་ཟེར་གི་རེད་བ། འོ་ད་དེ་ཚོ་དང་དེ་ནས་ཟུམ་ལི་དང་དེ་མུ་གུམ་དང་དེ་ག་ནང་བཞིན་གྱི་ར་ར་ལེགས་ཀྱི་གཡས་གཡོན་དུ་ཐོན་མཁན་གྱི་དེ་ནས་མི་སྣ་ཁ་ཤས་ཀྱིས་དེ་ལ་སྲུང་བརྩི་དང་བདག་གཉེར་གནང་གི་ཡོད་རེད་ཞུ་ཡས་ཡིན། བཀའ་དྲིན་ཆེ།